哎，你好，新年好，新年好，大吉大利，大吉大利。 不好意思啊，这我耽误您了。 该该该该。 དེ་རིང་ནངས་ང་འདི་ནས་སི་ཁྲོན་སློབ་ཆེན་གྱི་དགེ་རྒན་ཆེན་མོ་བོད་ཀྱི་སེམས་ཁམས་རིག་པའི་ཆེད་མཁས་པ་གྲགས་ཅན་རྒན་སྐལ་བཟང་ཚེ་རིང་ལགས་དང་མཉམ་དུ་ཡུལ་ཤུལ་ལ་འདི་ནས་དམིགས་བསལ་གྱི་བྱ་འགུལ་ཞིག་ལ་འགྲོ་རྒྱུ་ཡིན། རེད་པ། རྒན་ལགས། 是的，记者省上这个希望之家，他们在那儿搞了个夏令营，非常有意义。藏区的所有脊髓损伤者都会过去，同时还有志愿者也会过去。在这个夏令营中，他们会互相分享，最有意义的是会互助，这是一个非常有意义的活动。 那么在各位领导单位的带领下，希望之家摸索出了一条残疾人康复就业相结合的新模式。为这个 འདི་ནི་ངས་ཕུན་ཚོགས་དབང་རྒྱལ་མཐོང་ཐེངས་གཉིས་པ་ཡིན། ན་ནིང་ལོར། ཀྲུང་དབྱང་བརྙན་འཕྲིན་ཁང་གིས་མཚར་སྡུག་ལྡན་པའི་ཀྲུང་གོའི་མཁར་གྲོང་ཞེས་པའི་ལེ་ཚན་ཕབ་སྐྲུན་བྱས་དུས། ང་རང་ཡུས་ཧྲུའུ་གྲོང་ཁྱེར་གྱི་མཚམས་སྦྱོར་བྱེད་མཁན་ཞིག་ཏུ་གྱུར་པས། དེ་དུས་དབང་རྒྱལ་དང་མཉམ་དུ་བརྙན་ཕབ་པ་མ་ཟད། ལྟད་མོ་བ་མང་པོ་ཞིག་ལ་ཁོང་གི་གཏམ་རྒྱུད་གླེང་བ་ཡིན། 2011ལོར། གློ་བུར་དུ་བྱུང་བའི་རླངས་འཁོར་གྱི་དོན་རྐྱེན་ཞིག་ལས། ཕུན་ཚོགས་དབང་རྒྱལ་གྱིས་ཡུལ་སྐོར་སྣེ་ཤན་པའི་ལས་ཀ་མི་བྱེད་ཐབས་མེད་བྱུང་ལ། དེ་བཞིན་དུ། སྒལ་ཚིགས་ལ་རྨས་སྐྱོན་ཚབས་ཆེན་ཕོག་ནས། ཚེ་གཅིག་དེ་སྒུལ་བདེ་འཁོར་ལོ་ནང་དུ་མི་འདུག་ཐབས་མེད་དུ་གྱུར། ད་ཕལ་ཆེར་སྨན་ཁང་ནང་དེ་ཟླ་བ་5་ཟླ་བ་6ད་ལྟ་དེ་ཡིན་སྨན་ཁང་ནང་ན། ཟླ་བ་ད་དང་པོ་ནང་ན་མང་ཆེ་ས་ཉི་ཧོང་ནང་ན་བསྡད་དེ་རེད། ལོངས་སྤྱོད་ཡོད་མ་རེད། དེ་ནི་ཟླ་བ་གཉིས་པ་ཙམ་འགོ་བཟུང་དེ་ནི་ད་རིང་འཁོར་འགྲོ་འདུག་ནི་ཡར་འདུག་དེ་ནི་ལུས་སྦྱོང་ལ་འགྲོ། དེ་ནི་ལུས་པོ་འདྲ་སྦྱོང་བ་ཡིན་ན་ཡང་ཅི་ཟེར་དགོས་རེད་ཅིག་ཁོང་ཚོ་ནང་བཞིན་གང་དམག་གི་ཧུ་མ་དགོས་པ་ཕར་འགྲོ་ཚུར་འགྲོ་བཟོ་ལི་ཁ་ཅིག་རེ་བ་འདྲ་ཡོད་ས་རེད་བསམ་སོང་འདྲ། ག་ལེ་ག་ལེ་ཡང་སྔོན་མ་ནང་བཞིན་གྱི་དངངས་སྐྲག་དང་འཇིགས་སྣང་དེ་ཚོ་ཇེ་ཉུང་ཇེ་ཉུང་འདྲ་ཡོད་རེད་ལ། དེ་འདྲ་རེད་དེ། དེ་ནི་ལྷག་ དབང་རྒྱལ་གྱིས་བཤད་རྒྱུར། གལ་ཏེ་བསམ་ཡུལ་ལས་འདས་པའི་དོན་རྐྱེན་འདི་མ་བྱུང་བ་ཡིན་ན། ཁོས་སྔར་བཞིན་རང་ཉིད་དགའ་བའི་ཡུལ་སྐོར་སྣེ་ཤན་པའི་ལས་ཀ་གཉེར་བཞིན་ཡོད་ཟེར། ལས་དབང་གི་འགྱུར་ལྡོག་ཅིག་དང་མཉམ་དུ། ཁོང་གི་མི་ཚེ་ལའང་འགྱུར་ལྡོག་ཆེན་པོ་ཞིག་བྱུང་སོང་། གེགས་དང་བར་ཆད་ཆེན་པོ་ཡི་རྗེས་སུ་མི་ཚེ་བསྐྱར་སྐྲུན་བྱེད་པའི་ལམ་ཁ་འདི་ནས། ཕུན་ཚོགས་དབང་རྒྱལ་གྱིས་རིམ་བཞིན་རང་ཉིད་དང་འདྲ་བར་རྨས་སྐྱོན་ཐེབས་པའི་གྲོགས་པོ་མང་པོ་ཡོད་པ་ཤེས་པས། 2014ལོ་ནས་བཟུང་། ཁོང་གིས་4 པའི་14ཉིན་གྱི་ཡུས་ཧྲུའུ་ཡི་ས་འགུལ་ཁྲོད་ནས་སྒལ་ཚིགས་ལ་རྨས་སྐྱོན་ཕོག་པའི་རྨས་མ་རྣམས་བཙལ་བ་མ་ཟད། ད་དུང་ཕ་ཡུལ་ཡུས་ཧྲུའུ་ནས་དམངས་ཁྲོད་ཀྱི་སྤྱི་ཕན་ཚོགས་པ་ཞིག་བཙུགས་པས། འདི་ནི་ཡུས་ཧྲུའུ་ཡི་རེ་བའི་ལས་ཆེན་གྱི་འགོ་ཚུགས་ས་ཞིག་ཏུ་གྱུར། ང་རང་ཡིན་ན་དང་པོ་མི་ཤེས་ནས་དེ་ནི་རྒྱ་ནག་ནས་ཕྱིས་སུ་ཤེས་ལེ་རེད། དེ་ནི་དེ་ཚོ་ཉམས་མྱོང་ར་དེ་ནི་ད་ལྟ་རང་རྒྱ་ཕེབས་ཐུབ་རེད་ལེ། དེ་འདྲ་རེད་ཡིན་དུས་དེ་ཐབས་ལམ་དེ་ད་ཅིག་ང་ཚོ་ཕ་ཡུལ་གྱི་མི་དེ་ཚོ་ལ་གཙོ་བཞག་ཡིན་ན་དེ་ཆི་ཟེར་དགོས་རེད། ཅིག་འབྲས་བུ་100%དོན་རྒྱུ་ཡོད་པ་ཅིག་རེད་ཤག་བསམ་སོང་། ཁ་ཅིག་ཅི་ཟེར་དགོས་གྲུབ་འབྲས་འདྲ་དེ་ང་གི་ལུས་པོ་ངོས་ནས་ངོ་མ་མྱོང་ཚར་རེད་ལེ། 下面我宣布，玉树州脊髓损伤希望之家第七届夏令营活动正式开始。 ཁོ་ཚོ་ནི་ང་ཚོ་ཚོ་གི་ནི་ད་ཞག་སྡོད་འཁོར་ལོ་གི་སྟེང་ནས་དེ་སྙིང་སྟོབས་དེ་ཡར་ལ་ལངས་དུས་ནི། ད་རང་ཉིད་ཀྱི་རང་ཁ་རང་གསོ་གི་འཚོ་བ་ཅིག་བྱ་སྤྱོད་ཧ་ལས་པ་ཞིག་རེད། ང་རང་ཡིད་འགུལ་ཆེན་པོ་ཐོབ། ད་བྱ་བ་དེ་གི་ཐོག་ནས་དེ་ང་ཚོ་དོན་ཆེན་བྱེད་དགོས་ཟེར། རྒྱབ་སྐྱོར་བྱེད་དགོས་ཟེར་དེ་འདྲ་རེད་ད། 这个帐篷是我们睡的地方，这个大帐篷也是，这个很大的帐篷是我们吃饭、开会用的，还有那个两个铁房子是不是？那两个一个是厨房，一个是小卖部。还有一个铁房子，那是我住的地方。 哦。这个大房子是有人住的。 ལོ་13ཡིན་པའི་འཇིགས་མེད་ཚེ་རིང་ནི། ཐེངས་འདིར་དབྱར་སྒར་བཏབ་ནས་སྤྲོ་འཛོམས་བྱས་པའི་ཁྲོད་ནས། གུར་སྟེང་འཁོར་ལོ་བསྟན་པའི་གྲོགས་པོ་ཆེས་ཆུང་བ་དེ་རེད་ལ། ངས་ཡུལ་ཤུལ་དཔའ་ཐང་ནས་ངོ་ཤེས་པའི་གྲོགས་པོ་གསར་པ་ཞིག་ཀྱང་ཡིན། ནས་ཁྱེད་རེད་ཁ་སང་དེ་རིང་དེ་ཁྱེད་འདི་ནང་ལ་ཡོང་སློབ་ཁྲིད་དེ་ཚོ་ཉན་ཚར་དུས་དེ་ནས་ཁྱེད་རང་ལ་བསམ་ཚུལ་ཅི་འདྲ་འདྲ་ཡོད་དེ་ད། ང་སློབ་སྦྱོང་མང་པོ་ཡོད་ཐུབ་ཐུབ་ཡ་མི་འདུག་ནས། ད་ཁོང་འདྲ་ན། བྱས་དཔེ་ཆ་དེ་ཚོ་ཞུ་ནས། དཔེ་མི་སྲིད་པ་ལྟ་ག་ས་པོ་ལ་སློབ་སྦྱོང་ཡག་པོ་བས་དེ་ནས་མི་ཁོག་གི་ཀུན་སྤྱོད་ཟེར་གང་འདྲ་མི་གཞན་དག་ག་རིག་ས་ས་པོ་བ་ཅི་ཟེར་གང་འདྲ་དེ་རོ་ལས་མི་རེད། དེ་ནས་ཁོ་དང་ཁོ་འདྲ་བོ་གི་དེ་ནས་ང་ཚོ་དགེ་ལུགས་སྨན་ལྗོངས་གི་དེ་ནས་ལས་ཁྱིམ་ལ་ཕ་ཆ་ཡུལ་ཤུལ་ཁུལ་ཁ་འུ་གི་ང་ཚོ་ས་ལ་ད་ག་ཚོད་ཡོད་རེད་ཟེར་ན་མི་མགོ་60ཙམ་རེད། དེ་ནས་དགེ་ལུགས་ནད་པ་དེ་ལ་ད་ཁྱེད་ཚོ་གི་ད་ཅི་ཞིག་ལ་དགེ་ལུགས་ནད་པ་ཟེར་ཟེར་ན་ད་ཁོ། དགེ་ལུགས་ནད་པ་དང་མཐོ་དམན་གསུམ་འོག་ལ་རེད། དེ་ནས་བཙག་ནི་དེ་ནས་བཙག་དེ་ནས་བཙག་ནི་འདྲ་ལ་རེད། ནི་གསུང་ས་དགེ་ལུགས་དེ་དེ། དགེ་ལུགས་དགེ་ཚག་དེ་ནི་ཚ་དེ་ནང་གི་དགེ་ལུགས་དེ་སྙུང་འགྲོ་ལ་རེད། དེ་སྙུང་ཚ་དེ་དེ་ནི་ཁོ་དེ་སི་ད་ལ་འཚོ་བ་མེད་རེད་འགྲོ་ལ་རེད་ད། དེ་ནི་ཁོང་ཚོ་འདྲ་ནི་ད་ཆི་རེད་ཟེར་དུས། ནི་གསུང་ས་སི་ད་ལ་འཚོ་བ་མེད་ཚ་དེ་དེ་ནི། ཤ་དེ་སྐམ་ཙམ་འོག་ལ་རེད། ཤ་དེ་སྐམ་སྐམ་མི་འགྲོ་ལ་ཅིག་སྔོན་འགོག་ཆོག་པའི་སྐོར་ཟེར་ན། ཉི་མ་རེ་རེ་ལ་ད་ལུས་པོ་དེ་འཕུར་ཐུབ་དགོས་ལ་རེད། དེ་ནི་འཕུར་ལོག་ཏུ་ཚང་མ་ང་ཚོ་གི་ཁྱིམ་བདག་ལ་ཟེར་ག་ནི་གཙོ་དུ་རོ་བའི་ཤོག་ལ་རེད། དོ་རེད། ད་ང་ཚོའི་ནད་པ་འདི་ནང་ན་དཔེ་ཆ་བཞག་ན། ནད་པ་ལོ་ཆེ་ཤོས་དེ་ལོ་74རེད། ལོ་ཆུང་ཤོས་འདྲ་ཡིན་ན་ལོ་13རེད། དེ་ང་ཚོའི་ཚོགས་པ་ནས་ཞུགས་འདུག་དེ་ནས་ཅིག་སོ་སོ་དང་འདྲ་འདྲ་ཁ་ཅིག་ལོ་འབྲིང་པ་ལོ་རྒས་པ་དེ་འདྲ་ཐོབ་ཡིན་དུས་ད་ཁོ་རང་ཚོར་བ་ཤུགས་ཆེན་ཚོར་སྣང་ཤུགས་ཆེན་པོ་དང་དགའ་སྤྲོ་ཤུགས་ཆེན་པོ་དང་དེ་ཅིག་རང་རང་སོ་སོ་གི་ཅིག་སྤུན་མཆེད་གཉིས་གསུམ་ཟེར་ག་འདྲ་རང་རང་སོ་སོ་ག་ཅིག་སྤུན་ཀྱག་གཉིས་གསུམ་གསུམ་གསུམ་ག་ཅིག་སེམས་ལ་ཡོད་རེད་ལ། དེ་འདྲ་ཚོར་བ་འདུག་ལྷག་པར་དུ་དེ་ནི་ལྐོག་ཟེར་རེད། ནམ་རྒྱུན་ད་ང་གཉིས་ཕར་ཚུར་སྐད་འཕྲིན་ཐོག་ནས་ནི་ཁ་པར་ཐོག་འབྲེལ་བ་བཟོ་ཡོང་དུས་དེ་ནི་ང་ལ་རྟག་པར་ཁ་པར་བརྒྱབ་ནས། དེ་ནས་ཨ་ཕོ་ང་ཚོ་ཁ་ཅིག་དབྱར་སྒར་ཁ་ཅིག་མཛད་སྒོ་དེ་ནང་སྤེལ་དགོས་རེད། ཁོ་མི་ཚེ་ཆེད་སུ་ལོ་གཅིག་གི་ནང་ནས་ད་ཅིག་རེ་སྒུག་ཆེ་ཤོས་འདྲ་དེ་ད་དེ་ཡིན་ཟེར་འདུག་རེད་རེད་རེད། 下面我们电视台的比赛准备开始了啊。 有点紧张哦。 大家别紧张，慢慢来。加油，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 加油。加油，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 加油！重在参与啊！ དེ་ནང་དུ་ཚར་དུས་སང་ཚོ་མ་ 大家再来鼓一次掌声给两位女生。好，现在开始发奖品了啊！ དེ་འདྲ་སུ་དེ་ངས་ཁོ་ཚོ་ལ་དེ་ལས་ཀྱང་རྗེས་སུ་ཡི་རང་འདུག 三、二、一。 དགའ་ལས་རྨས་སྐྱོན་ཕོག་མཁན་དང་དབྱར་སྒར་བཏབ་ནས་རྩེད་འཇོ་ལ་རོལ་བ་གཉིས་ལ་འབྲེལ་བ་ཅི་ཡོད་ཟེར་ན། དྲང་མོ་བཤད་ཚེ་ངས་བསམ་བློ་ཡག་པོ་ཞིག་བཏང་མེད། རེད་དེ། དཔའ་ཐང་གིས་ང་ལ་ལན་གསལ་པོ་ཞིག་སྤྲད་བྱུང་། འདི་ནི་གསོ་སྦྱོང་བྱ་ཡུལ་ཡིན་པ་མ་ཟད་དགའ་ཞེན་གྱི་འབྱུང་ཁུངས་ཤིག་ཀྱང་རེད། ངས་སྐུ་རྟེན་འཁོར་ལོ་བསྟན་པའི་གྲོགས་པོ་ཚོ་དང་གླེང་མོལ་བྱེད་དུས། ཁོ་ཚོ་ནི་ཡུས་ཧྲུའུ་དང་དཀར་མཛེས། ལྷ་ས་དང་ཧྲན་ཤིས་སོགས་ནས་ཡོང་བ་ཤེས་བྱུང་། ཡིན་ན་ཡང་། ས་གནས་རང་གི་མི་ཡིན་རུང་། བྱ་འགུལ་གྱི་ཡུལ་དངོས་སུ་ཡོང་དགོས་ན་ལས་སླ་མོ་ཞིག་གཏན་ནས་མ་རེད། འདི་ལྟར་ཁོ་ཚོ་ལྷན་འཛོམས་བྱུང་དོན་ནི། ཕལ་ཆེར་ལྷན་འཛོམས་བྱུང་དུས་ཀྱི་སྤྲོ་སྣང་དེ་ཡིན་གྱི་རེད། རེ་བའི་ལས་འཆར་འདི་ཡི་ལས་འགན་གཙོ་བོ་ནི། ཚང་མར་རོགས་རམ་བྱས་ཏེ་ཡིད་ཆེས་ཇེ་བརྟན་གཏོང་བ་དང་ལས་རིགས་བསྐྱར་འཛུགས་བྱེད་པ། མཇུག་མཐར་མི་ཚེ་དོན་དང་ལྡན་པར་བྱ་རྒྱུ་དེ་རེད། 身体有没有缺陷嘛？所以呢，心里就大部分是有自卑感的。 对对对， 所以呢，对对对对，这个呢，就用什么办法来解决这个问题？ 他说的非常好，我们就是我，我不能跟别人的我一样，就我们的我是不是有一部分可以退缩了，退回来了？就是如同我们长了个雀斑，我天天去搞雀斑，就很麻烦。一定是找到自己另外的优点，是用优点去淡化那个不好，而不是去天天搞那个不好。所以自卑感是我们的力量。大家聚集在这样一个地方，去体会这种情的连接，体会这种责任的担当，体会这种生命在退缩时候的一种互助。他们中间不乏有很多的人积极向上，也有不乏有个别的人，他还是非常颓废的，他也会很沉沦，甚至还会抑郁。在这种状态下，有这样的聚会会慢慢地松动他们，融化他们，所以这个活动是有意义的、有价值的。 དགེ་རྒན་ཆེན་མོ་སྐལ་བཟང་ཚེ་རིང་ལགས་ནི་ང་ཚོ་ཁམས་པའི་བརྙན་འཕྲིན་ཁང་གིས་གདན་དྲངས་ནས་འདིར་ཕེབས་པ་རེད། དེས་ན་སྐུལ་འདེད་འཁོར་ལོ་ལ་བརྟེན་པའི་གྲོགས་པོ་ཚོས་སེམས་ཁམས་ཐད་ནས་སློབ་སྟོན་བྱེད་པའི་སྐོར་གྱི་སློབ་ཁྲིད་ལ་ཉན་འདོད་ཡོད་དམ་ཟེར་ན། དོན་ངོ་མར་ང་ལའང་གདེང་ཚོད་དང་ཡིད་ཆེས་ཆེན་པོ་མི་འདུག་ཡིན་ན་ཡང་ཡུལ་དངོས་ཀྱི་རྣམ་པ་དེ་མཐོང་བ་ན་ངའི་བློ་ཇེ་བདེ་རུ་གྱུར་སོང་། 还可以再来一点，再来一点，再上楼一点，再来一点，再来一点，还可以来。哎，好近了吧？是不是很近了吧？再来一点，还可以来一点。哎，好，好，就这一点，加油啊！ 最后一个了，再直接， 加油， 直接扔到这个上面。 对，身体前倾，提屁股。哎，扶住，你别扶了，让他自己扶。对。 སྐུལ་འདེད་འཁོར་ལོ་དེ་ནས་འདུག་སྟེགས་ཕར་བའི་སྟེང་ལ་འདུག་ཐུབ་དགོས་ན་སྨི་ཕྱེད་ཀ་ཙམ་གྱི་བར་ཐག་ལས་མེད་ཀྱང་། སྐུལ་འདེད་འཁོར་ལོ་ལ་བརྟེན་པའི་གྲོགས་པོ་ཚོས་འདི་ལ་སྦྱོང་བརྡར་ཐེངས་མང་པོ་བྱས་ཚེ། ད་གཟོད་སྐུལ་འདེད་འཁོར་ལོ་དེ་ནས་བབས་ཏེ་འདུག་སྟེགས་ཕར་བའི་སྟེང་ལ་བསྡད་ཐུབ། དེ་བཞིན་དུ་འདི་ལྟ་བུ་ཡི་ནུས་རྩལ་ཞིག་ཁོང་དུ་ཆུད་ཐུབ་ན། ད་གཟོད་ཁོ་ཚོ་ལ་འཚོ་བ་གསར་པ་རོལ་བའི་བདག་དབང་ཞིག་ཀྱང་ཐོབ་པ་རེད། རེ་བའི་ལས་ཁྱིམ་ཚང་གི་སྐུལ་སློང་འོག་ནས། སྐུལ་འདེད་འཁོར་ལོ་ལ་བརྟེན་པའི་གྲོགས་པོ་དཔལ་ལྡན་འཇིགས་མེད་ཀྱིས་དབང་པོ་སྐྱོན་ཅན་གྱི་ཁ་ལོ་བའི་འཛིན་ཡིག་ལེན་པར་གྲ་སྒྲིག་བྱེད་བཞིན་ཡོད། འདི་ཚོ་རྒྱབ་འགྲོ་རེད། ང་ཡང་འདི། འདི་ཚོ། འདི་ལ་རེད། འདི་ནང་ལ་བཞག་ན་ཆོག་རེད། ང་རང་གི་བཞག་ན་ཆོག་རེད། ད་འདི་ཚེ་འདི། དེ་ནས་བྱས་ན་ཆོག་འདུག་ཤོད་ས་མི་བདེ་ལ། ཡེ་ཡེ་ཡེ་ཡེ། དེ་ཤོང་གི་མི་རེད། ཡེ་ཡེ། ཨ་ཟིག་དེ་ནས་ད་ཁྱེད་ཚོ་གི་ག་འདི་གཏོང་ས་གི་ལག་ཁྱེར་དེ་ཡང་རྒྱུགས་སྤྲད་ས་འགྲོ་ན་ཐག་རིང་པོ་འགྲོ། ད་ཐག་རིང་པོ་འགྲོ་དགོས་རེད། འགྲོ་དགོས་རེད། ཟི་ལིང་འགྲོ་དགོས་རེད། ཟི་ལིང་འགྲོ་དགོས་རེད། དེ་ནས་ཁྱོད་ད་འདི་ལག་ཁྱེར་ནམ་ལེན་དེ། ད་ད་ལོ། ད་ལོ། ད་ལོ་ཟླ་བ་9་པ་10་པ་ནས་འགྲོ་ལེ། རེད་རེད་རེད། ད་ག་འདི་ཅི་ཡོད་ཚ་དེ་སྟབས་བདེ་མོ་རེད་ཨ་ག་འགྲོ། སྟབས་བདེ་ག་དེ་ནས་ཟླ་བ་གི་ང་ད་གང་ལ་ཡིན་ན་འགྲོ་ལེ། རེད་རེད་རེད། མ་མ་ནི་ཅི་ཡོད། ད་གང་ན་ཡིན་ན་འགྲོ་འདོད་ཡོད། དེ་ནས་ཁྱོད་དེ་ག་འདི་གཏོང་བྱས་དེ་ནས་ལག་ཁྱེར་ཡོད་ཚ་དེ་ཁྱོད་རང་ལ་རོགས་པ་བྱེད་མཁན་ཡང་མེད་ན་ཤོད་རྒྱུ་མ་རེད་རེད། མེད་ན་ཤོད་རྒྱུ་མ་རེད། ད་ཡེ་ངོར་ངོར་དེ་ཚ་རང་གི་ཐོན་ ལ་ཡོད་ཆུ་རེད། རང་གི་ཐོན་ཚ་རེད། དེ་ང་འདྲ་ཡིན་ད། ཁྱེད་ནང་ནས་ངི་ཚོ་ཨ་ཡེ། འདི་རུ་དེ་དབྱར་རྩྭ་བརྐོས་རྒྱུ་འདྲ། དེ་ང་ཁེར་འདུག་ཡོད་ལེ། ཟླ་བ་གཅིག་འདྲ་ཟེར། དེ་འདྲ་ཅི་རང་གི་རང་། རང་གི་རང་གི་ཟ་མ་ལས་རང་གི་རང་། དེ་ནས་ཚོང་ཁང་ཆུང་ཆུང་བཟོ་དེ་དེ་ང་རང་གི་ཚང་གི་སྒོ་ཡག་ཆེ་ཆེ་རྒྱུ། རང་ཁ་ཐམས་ཅད་རང་ཚོ་སྤྲང་ཡིན་ཚ། རང་ལ་གཡོག་རྒྱག་དེ་ནས་ཡང་རང་གི་རང་ལ་ཟ་མ་བཟོ། ཚོང་ཁང་བྱས། ཚོང་ཁང་ཅི་ཞིག་བྱས། ཚོང་ཁང་ད་དེ་འདྲ་ཟ་རྒྱུ་འདྲ་མི་འདྲ་བཙོང་ས། དེ་ང་བུ་མོ་ཆེ་ཡ་ཁམས་པ་ཧ་སི་ས་འགྲོ་མྱོང་རེད། སི་ཁྲོན་ཁམས་པ་ནས། ཨོ་སུ་རེད། པད་དཀར་སྒྲོལ་མ། ཧ་ཉེ་པོ་མྱོང་འདུག་རེད། ང་ན་ཁ་པར་ནང་ལ། ཨོ་ཨ་རེད། ད་ལྟ་ལན་གྲུ་ལོ་རེད། ཨོ་བུ་མོ། ཤེས་པའི་མིང་ཚིག་ད་ཤོད་རྫོ་ར། རེད་རེད་ལན་གྲུ། རེད་རེད། ད་དེ་ལ་རྫོ་དགོན་ལོ་ཡང་སྤྲད་རྒྱུ་བྱེད་ག་འདྲ་ད་ལྟ་འདྲ་མ་ཐེ་ངས་ལས་གི་ར། རེད་རེད་རེད་རེད། དེ་འདག་འདུག་ཇོ་མ། རེད་རེད་རེད། ངའི་རྒྱལ་ཁབ་ལྟ་ཐུག་དགོས་ག་ཚེ་ན་ངའི་ལྟ་ཐུག་དེ་ད་ལོ་ས་སོང་ནོ་ས། རེད་རེད། དེ་དེ་གི་རང་ཁ་རང་སུ་རེད་ས་མང་གི། རེད་རེད་ངོ་མ་རེད། རང་གི་ལུས་པོ་ཤ་རྒྱུ་རང་གི་རྫོ་གི་ཤ་ཡིན་ན་ཚེ་དེ་འགྲོ་ནི། དེ་ནས་མྱི་གི་ལྟ་ཚུལ་ཡག་པོ། ད་ནས་ཚེ་དེ་མ་མྱི་དེ་ནི་མྱི་གི་ད་ལོ་ཙའི་ད་ཉན་ཡིན་ད། དེ་ནས་ཆུ་ནང་མྱི་གི་ད་ཡོད་ཚེ་ཆ་ཟིག་ཁུ་ཤུ་ཉོ་ཟིག་ཁུ་ཤུ་ཚེ་ན། དེ་ནས་མི་ཚེ་རྫོ་གི་ནི། ཞེས་འདྲི་ལས་ཚོང་པ་རེད་རེད། རེད། ད་ཡལ་རྫོ་འདི་ཅི་རེད་ཤ་བོ་གཉིས་རེད། རྫོ་རེད། དེ་མ་རྫོ་ད་ང་ཉ་ཉུང་དེ་འདྲ་ཐད་ཀར་ཉ་ཉུང་སྤྲང་མོ། རེད་རེད་རེད་དེ། དེ་ཙང་སྙིང་རྗེ་ཆེ་ཟིག་ཉ་ཟིག་ད་ཡན་རིང་པོ་གི་ནད་པ་དེ་ན་ཚ་དེ། ཧའི་ད། དཀའ་ངལ་མང་པོ་ཡོད་རེད་རེད། ཚོང་ང་ད་ཁྱེད་ཚོ་གི་ཚོང་ནང་མང་པོ། རེད་རེད་རེད། དཀའ་ངལ་མང་པོ་ཟིག་ད། རེད་རེད་རེད་རེད། དེ་ནས་ད་ཉིན་འདི་ས་བོ་མ་ང་འདྲ་ཡིན་ན་ད་ཉིན་འདི་ན། ཉིན་འདི་ས་ཁ་གཡར་འགྲོ་ས་བོ་མ་རེད། རེད་རེད་རེད་རེད། ཨོ་ཁེ། རང་གི་རང་ལ་བརྟེན་དགོས། རང་གི་རང་གི་མི་འཐེན་རང་འཐེན། རེད་དོ། ད་ཉིན་ཞིག་ཚོང་རུག་ལ་རྫོགས་གི་ང་དེ་རིང་བཙལ་ཡིན། ཨང་ང་ནང་ང་ཆི་ཟིག་ཁ་ཤི་ཟིག་དེ་ཁས་ལེན་མ་མོ། དེ་ལ་རྫོགས་དགོས་ནི་འདི་རུ་རེད། འདི་རུ་དེ་རྫོགས་དགོས་ཧེ་ཚོ་ཤར། ཨ་ཅག་དཔལ་ལྡན་འགྱུར་མེད་ཀྱི་རྐུབ་སྟེགས་འཁོར་ལོ་དེ་ལ་འདུག་དེ་ནས་རླངས་འཁོར་ལ་ཕར་འགྲོ། དེ་ནས་ཡང་རྐུབ་སྟེགས་དེ་ཡང་རླངས་འཁོར་ནང་ཡང་བཞག་དེ་ནས་རླངས་འཁོར་བཏང་ཚར་དུས་དེ་ནས་རྐུབ་སྟེགས་མར་ལེན། དེ་ནས་ཡང་རང་རང་ལ་བརྟེན་ནས་དེ་ནས་རྐུབ་སྟེགས་ཐོག་འདུག་རྒྱུ་དེ་བརྒྱུད་རིམ་ཆ་ཚང་གི་ངས་ཅིག་བལྟས་ཡོད། ལྟ་དུས་སེམས་འགུལ་ཧ་ཅང་ཆེན་པོ་ཐེབས་སོང་། དེ་མ་ཟད་ཚོར་སྣང་ཡང་མང་པོ་ཞིག་འདུག་མ་གཞི་དེ་བརྒྱུད་རིམ་དེ་ནང་དུ་ངས་ཁོ་ལ་བཤད་ནས་རོགས་པ་བྱེད་ཨེ་དགོས་ཟེར་ཡོད། ཁོ་གིས་རོགས་པ་བྱེད་མི་དགོས་ཟེར་དུས། དེ་ནས་ངས་རོགས་པ་བྱས་མེད། ཅི་རེད་ཟེར་ན་ང་ཚོ་ཁོ་ཚོ་དང་མཉམ་པོ་ཡོད་དུས། ཁོ་ཚོ་གི་བསམ་ཚུལ་དེ་ལ་བརྩི་བཀུར་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཞིག་རེད་བསམ། དེ་ནས་ཨ་ཅག་དེ་ཁོ་རང་དུས་རྒྱུན་ཡིན་ན་ཡང་། གཙོ་བོ་དེ་ད་རང་གིས་རང་ལ་བརྟེན་ནས་འཚོ་བ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཞིག་རེད་ཟེར། མ་གཞི་ན་ཁོ་རང་ད་སྔོན་མ་ལོ་ངོ་བཅུ་ཁ་གྲངས་ཀྱི་སྔོན་ལ། དེ་ནས་དགའ་སྒྲིག་རྒྱག་ནས་དེ་འདྲ་གི་ནད་པ་ཞིག་བྱུང་ཚར་དུས། ཁོ་རང་ཡིན་ན་ཡང་ད་རང་གི་དཀའ་ངལ་དེ་ཕར་ལ་སེལ་ནས་དེ་ནས་བུ་མོ་གཉིས་ཀ་ད་ལྟ་ཡིན་ན་ཡང་སློབ་གྲྭ་ཆེན་མོ་ན་ཡང་གསོ་སྐྱོང་བྱས་ཡོད་རེད་ཟེར། དེ་ན་ཡིན་དུས་ངས་བསམ་ན་ད་སོང་བུ་མོ་གཉིས་ཀ་གི་མིག་ནང་དུ་ཨ་ཕ་དེ་ངོ་མ་དཔའ་བོ་འདྲ་ཞིག་ཡིན་གྱི་རེད། གཟི་བརྗིད་ཆེན་པོ་ཞིག་ཡིན་གྱི་རེད། དེ་འདྲ་ད་མ་འོངས་པ་ལ་ཡིན་ན་ཨ་ཕ་གི་ཆ་ནས་བཤད་ན་ཡང་བུ་མོ་གཉིས་ཀ་དེ་ནས་ཁོ་རང་གི་ང་རྒྱལ་བྱེད་ཆོག་ས་དང་དེ་ནས་མི་ལ་ངོམ་ཆོག་ས་ཞིག་བྱེད་རྒྱུ་རེད་བསམ་འདུག་ཉིན་འདི་དག་གི་རིང་ལ་ང་ཚོས་རྐུབ་སྟེགས་འཁོར་ལོ་ལ་བརྟེན་པའི་གྲོགས་པོ་མང་པོ་ཞིག་ལ་བཅར་འདྲི་བྱས་ཡོད། དཔལ་ལྡན་འཇིགས་མེད་དང་འདྲ་བར། འཚོ་བ་ལ་རམ་འདེགས་ཐུབ་པ་དང་ལས་རིགས་གསར་འཛུགས་བྱ་རྒྱུ་དེ་ནི་ཁོང་ཚོ་ཚང་མའི་ཐུན་མོང་གི་རེ་འདུན་རེད། 2018ལོ་ཡི་ཟླ་བ་10པའི་ཚེས་17ཉིན། ཡུས་ཧྲུའུ་ཁུལ་གྱི་དགའ་ལས་སྨན་གཞུང་ལས་ཁྲིམས་ལ་དངོས་སུ་སྒོ་བྱང་བཀལ་ནས་བཙུགས་པ་རེད། མཚོ་སྔོན་ཞིང་ཆེན་གྱི་དགའ་ལས་སྨན་གཞུང་ལས་ཁྲིམས་ཐོག་མ་ཡིན་པའི་ཆ་ནས། འདི་ནི་རྐུབ་སྟེགས་འཁོར་ལོ་ལ་བརྟེན་པའི་གྲོགས་པོ་ཚོ་ལ་སྨན་པའི་འགྲོ་ས་དང་འབད་བརྩོན་བྱེད་ས་ཡི་གནས་ཡུལ་ཞིག་མཁོ་འདོན་བྱས་ཡོད། འདི་ནི་ད་ཁྱེད་ཚོ་ལག་བཟོ་བྱེད་ས་ཡིན་ཚ། ཨོ་ཡ། ཨོ་ཡ། ད་འདི་འདྲ་ན། ང་ཚོ་རྒྱུན་དུ་ནད་པ་ཡོད་རེད་ལེ། ནད་པ་གསུམ་ནས་ལྔ་ཉིན་རྟག་པར་རེ་ཞིག་ད་ན་ལག་ཤེས་འདྲ་མ་འདྲ་ཡོད་རེད་ལེ། འདི་འདྲ་བཟོ་རེད། ད་དཔེ་ཆ་བཞག་ན་དེང་སང་འདྲ་ན་ལག་ཤེས་མང་ཆེ་ས་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ལག་ཤེས་ཡོད་རེད་ལེ། དཔེར་ན་ཅིག་ཚིང་ཞྭ་འདྲ་དང་དེ་ནས་འདི་འདྲ། བླ་རྒྱུ་འདྲ་དང་འུར་རྟ་འདྲ་དང་དེ་འདྲ་བཟོ་ཡོད་རེད། དེ་ནས་འདི་ཚོ་འདྲ་ཡིན་ན་ཅིག་ཡང་དེང་དུས་ཀྱི་དུས་དང་མཐུན་པ་དང་དགོས་མཁོ་ཡོད་པ་ཁ་ཅིག་ཡང་ཅ་ལག་འདྲ་ཡོད་རེད་ལེ། རེད་རེད་རེད། འདྲ་དང་དེ་འདྲ་བཟོ་ཡོད་རེད། ཨོ། གསར་གཏོད་ཀྱི་རྣམ་པ་འདྲ་རེད་ད། ཚང་མ་ལས་ཟེར་ཡ་ཁྱེད་ཚོ་གི། དེ་ནས་ད་ང་ཚོ་གི་ཅ་ལག་འདི་ནས་བཟོ་ཚར་དུས་ད། ཁྲོམ་ར་ལ་ཕར་གཅིག་ང་ཚོ་གི་འདི་ཚིག་ཇ་ཁང་ཡོད་རེད་ལེ། དེ་ནང་ནས་ཕར་བཙོང་། དེ་ནས་གཅིག་ཡང་ཐད་གཏོང་གི་བརྒྱུད་ནས་ཡོད་རེད་ལེ། ང་ཚོ་ཏོ་ཡིན་ཐད་གཏོང་ཡོད་རེད་ལེ། དེའི་ཁ་ལ་ང་ཚོ་གི་ཚོང་ཁང་བྱས་ཡོད་རེད། དེ་ཁ་ནས་ཡང་ཅ་ལག་ཐམས་ཅད་བཙོང་དེ་འདྲ་བཟོ་སྲོལ་རེད། འདི་ཚང་མ་ཁྱེད་ཚོ་ལས་ཟེར། རེད་ཨ། རྒྱ་ཅིག་ཀྱང་ཨ། ཡག་པོ་ཨ་འདུག་ཡག་པོ་འདུག་ད་རུང་ཁུག་མ་གཅིག་སྤངས། འདི་ཚོ་ཚང་མ་ཆེ་ཆུང་ཡོད་ཀྱི་རེད་རེད། དེ་རིང་འདི་ན་ཡོང་ཚར་དུས་ཡང་ཁྱེད་ཚོ་ཚང་མ་ཅིག་རྩེད་མོ་འདྲ་རྩེ། དེ་ནས་ཁ་བརྡ་འདྲ་བྱེད། དེ་འདྲ་བཟོ་ཆོག་རེད། ཕྱི་ནང་འདི་ཅི་དང་འདི་ན་ཡོང་རྒྱུ་གི་སྣང་བ་དེ་མི་འདྲ་འདྲ་ཡོད་རྒྱུ་རེད་པ་ཨ་རེད། རེད། ཁྱེད་ནི་འདི་འདི་ན་འདི་སྣང་བ་སྤྲོ་ཐབས། འདི་ན་སྤྲོ་དེ། ཁ་བརྡ་འདྲ་ལ། རྩེད་མོ་འདྲ་ཚོ། རེད། ལག་ཤེས་འདྲ་ལས། དེ་ནི་ཁྱེད་རང་ཚོ་ད་ག་རུ་ཉན་དུ་ཡིན་ཚོ་ཡོད་མ་རེད་ལ། རེད་རེད་རེད་རེད། རེད་དེ་ངོ་མ། 左手边啊，这边我的左手边啊，啊，这个是地震遗址。玉树当年就是这个地震的时候，我是刚好是高二，上高二，早上刚好我就拿着书从宿舍准备出门的时候，就是7点49分，啊，发生了这个地震，就是幸好能躲到这个外面。但是当我到外面的时候，很多伤友可能会更懂得珍惜自己的生命，也更懂得、更了解自己的生命的价值。 ཡུས་ཧྲུའུ་ཡི་4 པའི་14ཉིན་གྱི་ས་འགུལ་བྱུང་ནས་ད་ལྟའི་བར་དུ་ལོ་10འདས་ཡོད། ས་འགུལ་གྱི་རྗེས་སུ་ཡུས་ཧྲུའུ་ཡིས་ལོ་ངོ་གཉིས་ཀྱི་ནང་དུ་བསྐྱར་སྐྲུན་ལས་འགན་གཞི་རྩའི་ཆ་ནས་ལེགས་འགྲུབ་བྱུང་། མི་ཚང་མས་བཤད་རྒྱུར། ཡུས་ཧྲུའུ་ནི་གཡང་བོ་ཀུན་ཡང་སྙིང་སྟོབས་མི་ཉམས་པའི་གྲོང་ཁྱེར་ཞིག་རེད་ཟེར། སྒུལ་བདེ་འཁོར་ལོ་ལ་བརྟེན་པའི་གྲོགས་པོ་འདི་དག་ལ་འཕྲད་རྗེས། ངས་བཤད་ཚུལ་འདི་ལ་མྱོང་ཚོར་དེ་ལས་ཟབ་མོ་ཞིག་བྱུང་སོང་། བཀའ་དྲིན་ཆེ། བཀའ་དྲིན་ཆེ། 在启动仪式当天，有一个商友朗诵了一首诗，他说：“对于你们来说，跨一步是一步，但对于我们来说，坐在轮椅上，过一个小小的障碍，都是翻越千山万水。”所以，我觉得只有我们从他们的角度去考虑问题，可能会为他们带来更多的便利。这也是我觉得我们全社会都要去关注的一个方面。这样挡住嘛，然后能拍的话，这样拍一下。哇！希望之家，重建无声，加油！ ཡུལ་ཤུལ་ཁུལ་དགའ་ལེ་སྨན་ཤོད་ནད་པའི་ལས་ཁྱིམ་གྱི་དབྱར་སྒར་མཛད་སྒོ་མཇུག་རྫོགས་ལ་ཉེ། རེད་དེ་མཛད་སྒོ་འདིས་ང་ཚོ་ལ་སྟེར་བའི་དྲོད་ཁོལ་དང་སྤྲོ་སྣང་དེ་ནམ་ཡང་ཡལ་མི་སྲིད། ང་རང་ཡིན་ན་མཛད་སྒོ་འདིའི་ནང་དུ་ཐོག་མཐའ་བར་གསུམ་དུ་བཞུགས་ཡོད། ད་ང་ཚོས་དགའ་ལེ་སྨན་ཤོད་ནད་པ་རྣམས་དང་ཁ་བརྡ་བྱས། ཁོང་ཚོའི་གཏམ་རྒྱུད་ལ་ཉན་ཚར་རྗེས་སེམས་འགུལ་ཐེབས་ས་དང་སྤོབས་པ་སྐྱེ་ས་མང་པོ་ཞིག་འདུག་ངས་བསམ་ན་མ་གཞི་འཇིག་རྟེན་མི་ལ་ཡིན་ན་དགའ་སྤྲོ་དང་བདེ་སྐྱིད། དེ་བཞིན་དུ་སྡུག་བསྔལ་དང་སྐྱིད་སྡུག་བར་ཆད་འདྲ་མིན་སྣ་ཚོགས་ཤིག་འབྱུང་སྲིད་ཀྱི་རེད། རེད་དེ། གནས་ཚུལ་ཅི་འདྲ་ཞིག་ལ་ཐུག་ན་ཡང་ང་ཚོས་རང་ལ་ཡིད་ཆེས་ཡོད་པ་དང་། སྤོབས་པ་བརྟན་པོའི་སྒོ་ནས་འཚོ་བ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཞིག་རེད་བསམ། 就是我这样把它拆完以后，我可以把它自己拿到车里面，然后我就可以出行了。然后我下来的时候，我再把它拿出来，把它装上，这样子就可以独自出行，就不需要别人帮忙。很高兴能够这次来到这边，收获的话，我觉得这边能让我最能感受到就是他们的淳朴，还有他们那种爱特别真诚，这是我特别特别喜欢的一个。还有他的玉树希望之家的这种风格，我觉得跟其他地方的希望之家是完全不一样的，是我蛮喜欢的。 སྤྱིར་བཏང་ང་ཚོ་འདི་དགེ་ལེགས་སྨན་ལྗོངས་ཀྱི་རེ་བ་ལས་ཁྱིམ་དེ་ཡུས་ཧྲུའུ་ཁུལ་ཐོག་ནས་ད་ཅི་ཟེར་དགོས་རེད། སྐབས་དང་པོ་ཟེར་ག་འདྲ་དེ་བཟོས་ཡོད་རེད། དེ་ནས་ལྷག་པར་དུ་ང་ཚོ་བོད་ཁུལ་ལ་ཡིན་ན་ད་དགེ་ལེགས་སྨན་ལྗོངས་ཀྱི་ནད་པ་ཐམས་ཅད་ལ་ད་ཐད་ཀར་གྱི་དོ་ཁུར་བྱེད་མཁན་དང་ཐད་ཀར་གྱི་ད་ཁོང་ཚོར་འབྲེལ་བ་རེད། དེ་ལ་ཚོགས་པ་དེ་ཐོག་མ་འདྲ་རེད་བསྡད་ཡོད་རྒྱུ་རེད། རང་རང་སོ་སོ་གི་ཕར་ཕན་ཐོགས་མ་ཐུབ་ན་ང་ངག་ལ་འཇོན་ལས་ཅིག་བཟོ་ཐུབ་ལས་ཁ་ཅིག་སྤོབས་པ་དང་ང་ངག་ལ་རང་ཁ་རང་གསོ་རེད་ཐུབ་ལས་ཁ་ཅིག་ཐབས་ལམ་ཡོད་རེད་ལ། དེ་རྩལ་སྤྲུགས་བྱེད་བཟོ་མཐུན་རེ་བ་ཡིན། དེ་བཙལ་བའི་སྐབས་ལ་དེ་ནི་ད་ཅིག་དཀའ་ངལ་དང་དེ་ནི་ཅིག་བར་ཆད་དང་དེ་ནི་མང་པོ་འཕྲད་སྲིད་པ་རེད། འཕྲད་སྲིད་པའི་སྐབས་སུ་དེ་ནི་ང་ཚོ་ཡུས་ཧྲུའུ་ཁུལ་ལ་དགེ་ལེགས་སྨན་ལྗོངས་ལས་ཁྱིམ་ཟེར་ནས་དེ་འདྲའི་ལས་ཁྱིམ་ཅིག་ཡོད། ཁོང་ཚོ་ལ་ཅིག་བློ་དྲི་ས་ཡོད། སྐད་ཆ་དྲི་ས་ཡོད། དེ་ནི་ཁོང་ཚོ་ལ་ཅིག་རྒྱབ་སྐྱོར་བཟོ་རོགས་ཟེར་ནས་བཟོ་ས་ཡོད་བསམ་བསམ་ཁ་ཅིག་ཅིག་སེམས་ནང་ན་སྤོབས་པ་ཅིག་ཡོད་རེད་ལ། སེམས་ནང་ན་ཅིག་དེ་འདྲའི་ཁ་ཅིག་ན་བསམ་བློ་ཅིག་བཟུང་རོགས་གྱིས། རེད་རེད། རྫོང་དང་དེ་རེ་བ་ད་དེ་ཡོད། རེད་རེད་རེད།